སྐྱབས་གནས་གོང་མ་ཞི་བྱེད་པ་ས་སྐྱ་ཁྲི་ཆེན་རྡོ་རྗེ་འཆང་རིན་པོ་ཆེ་ལ། གུས་མོས་ཐོག་མར་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ལོན་ཌོན་ནས་ལ་ཨ་ནི་བཅར་འདྲི་ཞུ་ཡ་གི་གོ་སྐབས་གནང་བ་ལ་ཡང་བཀའ་དྲིན་ཆེ་ཞུ་ཡ་དང་། ཨ་ནི་གུས་མོ་ང་རང་ཡང་བསོད་བདེ་བསོད་ནམས་ཆེན་པོ་དང་སྐལ་བ་བཟང་པོ་ཞིག་བསམ་གྱི་འདུག་ར། ལགས་སོ་ལགས་སོ། ཨ་ནི་ད་རིང་དུས་ཚོད་རྐྱེན་པས་དྲི་བ་ཁ་ཤས་ཤིག་གྲ་སྒྲིག་བྱས་ཡོད། ལགས་སོ། རིན་པོ་ཆེ་དགུང་ལོ་13ནས་ཨ་ནི་བོད་ནས་རྒྱ་གར་ལ་ཕེབས་པ། ཨོ་རེད་རེད། ཨ་ནི་བོད་ནང་གི་ཆུང་དུས་ཀྱི་དྲན་པ་ད་ཤུགས་ཆེ་ཤོས་དང་དྲན་པ་ཉེ་ཤོས་དེ་ག་རེ་ཆགས་ཡོད་ན། ང་ལོ་14རེད། ད་བོད་ནས་ཡོང་དུས། ངས་གསལ་པོ་ཞེ་དྲག་དྲན་གྱི་འདུག་གང་ཞིག་ད་ང་ཆུང་ཆུང་གི་ད་ལོ་14བར་དུ་བོད་ལ་བསྡད་པ་ཡིན་དུས། ཨ་ནི་བོད་ང་བསྡད་ས་རེད། ཡ་མ་ང་ལྷ་ས་ལ་ཚར་གཅིག་ཚར་གཉིས་ཕྱིན་པ་རེད། ཚར་གཉིས་ཕྱིན་པ་དང་དེ་ཚོ་གསལ་པོ་ཞིག་དྲན་གྱི་འདུག་ལགས། དེ་གསལ་ཤོས་དེ་ལྷ་ས་ལ་ཕྱིན་པ་དེ་དྲན་གྱི་འདུག་ལགས། ལྷ་ས་འགྲོ་ཡ་དེ་ཨ་ནི་ཕེབས་ཡ་དེ་དྲན་པ་ཉེ་ཤོས་འདྲ་བོ་ཅིག་ཆགས་ཡོད་རེད། ལགས་སེ། ཨ་ནི་འདས་པའི་ལོ་རྒྱུས་ནང་ང་ཚོའི་བོད་ཀྱི་ནང་ལ་ཨ་ནི་ས་སྐྱའི་མཁས་པ་མང་པོ་ཞེ་པོ་ཅིག་བྱུང་ཡོད་ར། ཨོ་རེད། ཆོས་གཅིག་པོ་མིན་པ་ཨ་ནི་བོད་ཀྱི་སྐད་དང་རིག་གནས་ཐོག་ལ་སྐད་ཡིག་དང་རིག་གནས་ཐོག་ལ་ཡང་མཁས་པ་བསམ་གྱིས་མི་ཁྱབ་པ་མང་པོ་བྱུང་ཡོད་དུས། ད་ལྟ་ཡང་ད་ལྟའི་དུས་ཚོད་ལ་ཨ་ནི་བོད་ཕྱི་ནང་གཉིས་ཀ་ལ་ཨ་ནི་ས་སྐྱའི་གི་མཁས་དབང་དང་མཁས་དབང་གི་གནས་སྟངས་དེ་ག་འདྲ་ཆགས་ཡོད་ན། ཨ་ནི་མཁས་དབང་ཡང་མང་རུ་འགྲོ་གི་ཡོད་ན་ཡང་ན་ཉུང་རུ་འགྲོ་གི་ཡོད་ན། ད་བོད་རང་གི་ནང་གི་གནས་ཚུལ་ག་འདྲ་ཡིན་མིན་ངས་ཞེ་དྲག་ཤེས་ཀྱི་མེད། ཡིན་ནའི་རྒྱ་གར་ནང་ལ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་མི་དགོན་པ་ཁག་དང་། ཨ་ནི་སློབ་གྲྭ་མཐོ་རིམ་སློབ་གྲྭ་དེ་འདྲ་ཡོད་ཙང་། ཡིན་ན་རྒྱ་གར་ནང་ལ་ཡང་མཁས་པ་མང་རུ་འགྲོ་གི་འདུག་ཞེ་དྲག་མང་རུ་ཡོད། ལགས་སེ། ལགས་སེ། ཨ་ནི་སྐྱབས་མགོན་གོང་མ་རིན་པོ་ཆེ་སྐུ་ན་ཆུང་དུས་ནས་རྒྱལ་བ་རིན་པོ་ཆེ་མཉམ་དུ་ཁོང་གི་དགོངས་པ་གཞིར་བཟུང་བོད་ཀྱི་བསྟན་པ་དང་ཨ་ནི་འགྲོ་བའི་དོན་བསམ་གྱིས་མི་ཁྱབ་པ་མང་པོ་ཅིག་མཛད་གནང་ཡོད་ར། ཨ་ནི་མཛད་པ་དེ་ནང་ནས་ཡང་རིན་པོ་ཆེ་གི་ཐུགས་ཚིམ་ཤོས་འདྲ་བོ་དེ་ག་རེ་ག་རེ་ཆགས་ཡོད་ན། ད་ང་ཤེས་ཡོན་རེད་འཇོན་ཐང་རེད་གང་གི་ཐོག་ནས་དམིགས་བསལ་ཞབས་ཕྱི་ཞུ་ཡ་ཟེར་ད་གང་ཡང་བྱུང་ཡོད་མ་རེད། དེ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་ལྷན་རྒྱས་བཅར་ནས་དེ་གང་ཟག་ད་རྒྱལ་བ་རིན་པོ་ཆེ་གང་ལྟར་བཀའ་དང་མ་འགལ་བའི་གྲོས་བྱེད་པའི་སྐད་ཆ་ཡིན། ཞེ་ན། ཨ་ནི་སྤྱིར་བཏང་ཨ་ནི་ས་སྐྱའི་གདུང་རྒྱུད་འཛིན་ཡ་ལ་རྒྱལ་ཡུམ་སྐུ་ཞབས་རེད། ཨ་ནི་བདག་མོ་ལགས་རྣམ་པ་མང་པོ་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ར། ཨ་ནི་ཁོང་ཚོ་གདུང་རྒྱུད་འཛིན་གཅིག་པོ་མིན་པར་ཨ་ནི་ཁྲི་འཛིན་པའི་སྐབས་ལ་ཡང་ཨ་ནི་རྒྱབ་ལྗོངས་ལ་ཕྱག་ལས་གནང་ཡ་དང་འགན་ཁུར་མང་པོ་ཅིག་བཞེས་གནང་གི་ཡོད་ར། རེད་རེད། ཨ་ནི་ངས་ཀྱི་རིན་པོ་ཆེ་གི་རྣམ་ཐར་ལྟ་ཡོང་དུས་ཨ་ནེ་ལ་ཡང་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན་གསུངས་དང་རིན་པོ་ཆེ། བྱས་ཙང་བུད་མེད་དེ་ནི་ཁྱིམ་གྱི་འཚོ་བ་གཅིག་པོ་མིན་པར་ཨ་ནི་བོད་ཀྱི་ཆོས་དང་རིག་གནས་ཀྱི་ཐོག་ལ་ཨ་ནི་གལ་གནད་ཆེན་པོ་ག་འདྲས་ཆགས་ཀྱི་ཡོད་རེད། དེ་སྔོན་མའི་ལོ་རྒྱུས་ནང་བྱས་ན་མེད་ས་སྐྱར་རྗེ་བཙུན་མ་ས་སྐྱའི་སྲས་མོ་ཚོ་རྗེ་བཙུན་མ་ཞུ་གི་ཡོད་རེད། དེ་ཚོ་གི་བསྟན་པའི་བྱ་བ་རྒྱ་ཆེན་པོ་དེ་འདྲ་མང་པོ་གནང་ཡོད་རེད། ང་རེད་ངའི་སྤུན་ཀྱག་ད་ཨ་ཅག་ལགས་ཅིག་ཡོད། ད་ཁེ་ན་ཌར་བཞུགས། ད་ད་ལྟ་དགུང་ལོ་ཆེན་པོ་ཞེ་དྲག་རེད། ཁོང་གིས་སྔོན་མ་བཀའ་ཆོས་དེ་འདྲ་མང་པོ་གནང་ཡོད་རེད། ཕྱི་རྒྱལ་ལ་ཕེབས་ནས་ཕྱི་རྒྱལ་གྱི་མི་ཚོ་ལ་ཡང་བཀའ་ཆོས་མང་པོ་གནང་ཡོད་རེད། ད་ད་ལྟ་ད་དགུང་ལོ་ཆེན་པོ་ཞེ་དྲག་རེད། ད་དྲི་བ་མཐའ་མ་དེ་ག་རེ་ཆགས་ཡོད་ལབ་ན། ད་ལྟ་སྐབས་སུ་བབས་པའི་བོད་ཀྱི་སྐད་དང་རིག་གཞུང་འདི་གནས་སྟངས་ཛ་དྲག་པོ་ཞིག་ཆགས་བསྡད་འདུག་ཨ་ནི་མ་འོངས་པ་ལ་ཡང་སྤྱིར་སངས་རྒྱས་བསྟན་པ་རེད། ཡང་སྒོས་བོད་གངས་ཅན་ལྗོངས་ཀྱི་བོད་བརྒྱུད་ནང་བསྟན་དང་ཨ་ནི་རིག་གནས་ཐོག་ལ་ཨ་ནི་མི་ཉམས་རྒྱུན་འཁྱོངས་ཡོང་བ་ལ་ཨ་ནི་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་ཞིག་གནང་རོགས་གནང་། ད་ངས་ག་པར་འགྲོ་ནའི་ལབ་ཀྱི་ཡོད། གང་ཡིན་ཟེར་ན་ང་རང་ཚོ་བོད་ལ་ཡང་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གོམས་གཤིས་མི་འདྲ་བ་ཅིག་ཡོད་རེད། དེ་ང་རང་ཚོ་བོད་པ་གཅིག་པོ་མ་ཡིན་པར་འཛམ་བུ་གླིང་ཡོངས་རྫོགས་ལ་ཡང་ཕན་ཐོགས་བྱེད་ཐུབ་ཡག་དེ་འདྲའི་གི་ཅིག་ཡོད་རེད། དེ་འདྲའི་གི་ཆོས་དང་རིག་གཞུང་ཟབ་པོ་དེ་གི་གཞི་རྩ་འདྲ་པོ་དེ་བོད་སྐད་དང་བོད་ཡིག་ལ་རག་ནས་ཡོད་རེད། བོད་སྐད་བོད་ཡིག་མ་ཤེས་པ་ཡིན་ན་རྒྱ་ཆེ་བའི་ཆོས་དང་རིག་གཞུང་ཟེར་ཡག་དེ་ཡོང་ཡག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་བོད་སྐད་བོད་ཡིག་བསླབ་ཡག་དེ་དཔེ་གལ་ཆེན་པོ་འདུག་རྒྱ་གར་ནང་ལ་ཡིན་ན་ད་འོ་དེ་རེད། ཡིན་ནའི་ཕྱི་རྒྱལ་ལ་བཞུགས་མཁན་ཚོ་ད་ཕྱིའི་ཤུགས་རྐྱེན་དེ་ཞེ་པོ་ཡོད་རེད། ཕྱིའི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་ཡིན་ཚང་མ་ལོག་གི་དགེ་རྒན་ཚོ་ཡིན་ནའི་རེད། ཕ་མ་ཚོ་ཡིན་ནའི་རེད། མི་རྒན་པ་ཚོ་ཡིན་ནའི་རེད། གང་ལྟར་ཕྲུ་གུ་ཚོ་ལ་བོད་སྐད་བོད་ཡིག་ཧྲ་ཏག་ཏག་རྒྱབ་ཡག་དེ་གལ་ཆེན་པོ་ཞེ་པོ་འདུག་དེ་ལ་ཡང་དུས་རྒྱུན་དུ་ད་སྤྱིར་བཏང་མ་གཞི་དེ་གཟའ་མཇུག་སློབ་གྲྭ་ཟེར་ནས་འདི་བཙུགས་བྱས་ནས་ཡག་པོ་ཡོང་གི་འདུག་དེ་ཡིན་ནའི་དུས་ཚོད་ཐུང་ཐུང་རེད་བ། དེ་ཡིན་ནའི་རྒྱུན་དུ་ང་ཕ་མ་ཚོ་དང་ཕྲུ་གུ་ཚོ་མཉམ་དུ་བསྡད་དུས་ཡིན་གཅིག་མིན་གཅིག་བོད་སྐད་རྒྱག་ཡག་དེ་གལ་ཆེན་པོ། མང་པོ་ཁ་ཤས་ཡང་དབྱིན་ཇི་རྒྱག་གི་འདུག་བ། དེ་མིན་དུ་ནོར་འཁྲུལ་རེད་བསམ་གི། དེ་ཡིན་གཅིག་མིན་གཅིག་བོད་སྐད་བརྒྱབ་ན་ ཁོ་དམིགས་བསལ་འགྲོ་སོང་ཐོལ་པ་གང་བཏང་ཡ་ཡོད་མ་རེད། དཀའ་ལས་རྒྱག་ཡོད་རེད། དུས་རྒྱུན་དུ་སྐད་ཆ་བཤད་ཡ་དེ་བོད་སྐད་རྒྱབ། ཨ་ནི་ད་ག་ནང་བཞིན་ང་རང་ཚོས་ཅིག་མགྲོན་ཤོག་བཏང་ཡ་འགྲོ། ག་ཡིག་ཆ་འགྲོ་དེ་འདྲ་ག་རེ་བྱེད་དགོས་ཡོད་ན་སྤྱིར་བཏང་ནས་མི་ད་ཕྱི་མི་ཚོས་ཧ་གོ་ཡག་ཆེད་དུ་ཕྱི་རྒྱལ་གྱི་ཡི་གེ་བྲིས་དགོས་ཡ་གལ་ཆེན་པོ་རེད། དེ་ཡིན་ན་བོད་ཡིག་ཀློག་མཁན་ཡོད་མེད་ནི་མ་ལྟོས་པའི་བོད་ཡིག་ལ་ཡིན་གཅིག་མིན་གཅིག་བྲིས། དེའི་གཞུག་ལ་དབྱིན་ཇི་བྲིས་ན་ཨ་ནི་དེ་གི་བོད་ཡིག་དེ་ཇི་ཙམ་གྱི་བེད་སྤྱོད་མང་བ་བྱུང་བ་ཡིན་ན་ད་ག་ཙམ་གྱི་བར་མིའི་རྒྱུད་ལ་ཡང་འཇགས་ཐུབ་པ་ཡོང་ས། བྱས་ཙང་དེ་ཡིན་དུས་བོད་སྐད་དང་བོད་ཡིག་གཉིས་གཟབ་གཟབ་བྱས་ཏེ་རྒྱབ་དགོས་དེ་གལ་ཆེན་པོ་བྱུང་སོང་། ལགས་སོ། ཐུགས་རྗེ་གནང་། ད་རིང་དྲི་བ་འདི་ག་རང་ཡིན། ཡ་ཐུགས་རྗེ་ཆེ། བཀའ་དྲིན་ཆེ། རིང་ལུགས་ཀུན་གྱི་གཙུག་རྒྱན་སྐྱབས་མགོན་གོང་ས་ཁྲི་འཛིན་རིན་པོ་ཆེ་མཆོག་དེ་རིང་ལན་ཌན་ཨིང་ལན་དུ་ཆེད་དུ་ཆིབས་བསྒྱུར་བསྐྱངས་ཏེ་བདག་ཅག་འགྲོ་བ་ལྷ་དང་མི་དང་ཡོངས་ལ་མཇལ་ཁ་དང་བཀའ་སློབ་བཟང་པོ་གནང་བ་དེ་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ། ངས་ཨིང་ལན་བོད་རིགས་ཚོགས་པའི་ངོས་ནས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་ཞིང་ཁྱོད་ཀྱི་ཞབས་པད་ཐུགས་འདོད་ལྷུན་གྱིས་གྲུབ་པ་དང་། བདག་ཅག་བོད་འབངས་ཡོངས་ལ་དུས་རྟག་ཏུ་གང་གིས་གསལ་བྱེད་བྱས་ཏེ་སྐལ་བཟང་སྨོན་འདུན་ཞུ་རྒྱུ། ཆབས་ཅིག་ཏུ་ས་སྐྱ་རིག་འཛིན་གླིང་གི་མཁན་པོ་ལེགས་བཤད་ལགས་ང་དེ་རིང་གི་མཇལ་ཁའི་གོ་སྐབས་གནང་བ་དེ་ལ་དབྱིན་ཡུལ་བོད་རིགས་ཚོགས་པ་ནས་བཀའ་དྲིན་ཆེ་ཞུ་རྒྱུ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། དྲི་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ ལམ་གྱི་ཡོན་ཏན་རབ་བརྩོན་ནས། རྡོ་རྗེ་འཆང་གི་གོ་འཕང་ཐོབ་པར་ཤོག།